ཡ། ཤ་ཉེ་དགའ་དགའ་ཚོ། དེ་ནས་དེ་རིང་ཁ་སང་ང་ཚོ་ཨ་རོ་བོད་པ་ཚང་གི་ཡོང་མ་འདྲ་རྩིས་སུ་ཉོ་དེ་འདྲ་བཟོ་དགོས་ནི་རེད་ཡ། དེ་ནས་མང་པོ་ཞིག་གིས་ཟེར་དུས། ད་ང་ཚོ་ལ་ཡང་ཡོང་མ་བཙོང་རྒྱུ་ཡོད། ཁྱེད་ཚོ་གིས་ཉོ་གི་ཡིན་པས་ཟེར་གི་འདུག་བ། ཡོང་མ་ཉོ་དང་ཉོ། གྲོགས་པོ་ཚོ། དེ་ནས་དེ་རིང་ཁ་སང་ད་ཁྱེད་རྣམ་པ་ལ་ཡོང་མ་བཙོང་རྒྱུ་ཡོད་ན། དེ་ནས་མདའ་ཡང་ཐོག་ནས་ཨ་རོ་བོད་པ་བཟོ་རྒྱུ་དེ་བརྒྱབ་ཚར་དུས། དེ་ནས་རྫོང་ཁག་གི་མིང་དེ་བརྒྱབ་འདུག་ནི་ཉུང་ར་ཤེས། དེ་ནས་ས་གནས་རེ་རེ་ལ་ང་ཚོ་མཐོ་སྒང་གི་ས་ཆ་ལ་ཨ་རོ་བོད་པ་ཚང་གི་ཚོང་ཁང་རེ་རེ་ཡོད་ནི་རེད། འགན་ཁུར་མཁན་ཡང་ཡོད་ནི་རེད། ཁོང་ལ་ཐད་ཀར་འབྲེལ་བ་བྱེད་རེ་ཤེས། ཁོང་གི་རྡ་ས་དེ་ན་ཐོ་རྒྱག་ཆོག་གི་ཡོད་དེ། གྲོགས་པོ་ཚོ། དེ་ནས་ང་ཡང་ག་ལེ་ག་ལེ། འོ་ཡ། ཁྱེད་རྣམ་པ་རྡ་ས་ལ་ཡོང་མ་ཉོ། ཧེ། དངུལ་ཁ་ན་བཙབ་ཡོང་། དེ་ནས་གོ་ཐི་ལེ། མདའ་ཡང་ནི་ཨ་རོ་བོད་པ་བརྒྱབ་ཚར་དུས། དེ་ནས་རྫོང་ཁག་གི་མིང་དེ་རྒྱབ་ར་ཤེས་ཤ་འོང་ནི་རེད། མདའ་ཡང་ཐོག་ནས་འབྲེལ་བ་བཟོ་རྒྱུ་འོང་ནི་རེད། དེ་མིན་ན་ཡང་ཁྱེད། འོ་ཡ། ཁྱེད་རྣམ་པ་གི་ད་ཡོང་མ་བཙོང་གི་དེ་ཉོ་ས་ཉོ་མཁན་དེ་ཤི་མ་ཐིན་ན་ཁྱེད་བཟོ་གོ་ད་ཁོ་ས་གནས་འདི་གི་མི་ལ་ད་ཨ་རོ་བོད་པ་ཚང་གི་རྫོང་ཁག་འདི་ནས་འགན་ཁུར་མཁན་སུ་རེད་ཟེར་སྐད་ཆ་དྲིས་ར་ཤེས། ད་ཕལ་ཆེར་མང་ཆེ་བ་གི་ཤེས་གི་ཡོད་ནི་རེད། དེ་ལ་འབྲེལ་བ་བཟོ་ར་ཤེས། དེ་ད་ས་ད་ན་ཐོ་རྒྱག་ཆོག་གི་ཡོད་དེ། དེ་ནས་ཡོང་མ་གི་གོང་ཚད་ཡིན་ན་རེད། ཁྱེད་ཚོ་གོ་ལ་དེ་ཚོ་ལ་ནི་ད་ཧ་སྤྱི་ཚོགས་ཀྱི་གོང་ཚད་ནང་རྒྱུ་སྒོར་མོ་4ཡ་ད་སྒོར་མོ་5མ་ད་ཡིན་ན་ད་དེ་འདྲ་ཅིག་ཟིན་བཞིན་ན་ཉོ་གི་ཡོད། དེ་ནས་མང་པོ་ཞིག་གིས་ད་ཡོང་མ་གོང་ཚད་སུ་ཆེ་དགོས་བསམ་གི་ད་དེ་ཡོད་ན་ཡང་ཆེ། ད་ལོ་རྗེས་ཀྱི་སང་བོ་རྗེས་ལ་ན་ཧོང་སུ་མི་འགྲོ། དེ་ནས་ཡོང་མ་བཟོས་དེ་ཟ་ཡ་འཐུང་ཡ་རེད། དེ་ནས་ང་ཚོ་གི་ཕར་བཙོང་དགོས་ནི་རེད། ཕར་ཡང་བཙོང་ཡོང་དུས་ཆེ། དེ་ཚོ་པ་ལ་ཆེ་ཁྱེད་ཚོ་གི་ད་ཞབས་ཕྱི་སྒྲུབ་ཅིག་ཟེར་ལེན་འགྲོ་ཁོ། ཁེ་ཁ་པོ་རྩིས་སུ་མེད་ཚ་ནས། དེ་ནི་མི་མང་པོ་ཞིག་གིས་དེ་བཙོང་ནས་འགྲོ་དགོས་ལ། ཁོ་ཚོ་ལ་ཁྱེད་ཞབས་ཞུ་གླ་ཆ་ཟེར་ལ་རྩིས་ཟ་རྒྱུ་མེད་ཚ་ནས་ཨང་ཁྱེད་ཚོ་དགོས་ནོ་རེད་གོ། ལན་འདེབས་རྒྱུ་ལ་མ། དེ་ཡིན་དུས་དེ་རིང་གི་ཚོང་འདི་ཁྱེད་ཚོ་དགོས་འདུག་ང་གི་ཚ་ཉོ་ཉ་ར་བའི་འདུག་གི་དེ་མ་རེད་ལས་ཤེས། དེ་ཡིན་དུས་ཁྱེད་ཚོ་དགོས་འདུག་མ་འོངས་པ་ལ་ཁྱེད་སྤྱི་ཚོགས་ཁ་ལ་ཁོ་དུས་རྒྱུན་དུ་ཁོ་ད་ལོ་རྒྱབ་ལ་སང་བོ་རྒྱབ་ལ་ན་ཧོང་སུ་མི་འགྲོ། འོ་ལི། དེ་ནང་བཞིན་གྱི་ང་རང་ཉིད་ཀྱི་ཟ་ཡ་རང་ཡིན་ན་རེད། འཐུང་ཡ་གི་ཐོག་ལ། དེ་སྔ་འགྲོ་ན་ཤོག་མང་པོ་རྒྱབ། བསམ་བློ་མང་པོ་བཏང་དེ་འདྲ་བཟོས་ཡོད། དེ་ནས་མ་འོངས་པ་ལ་ཡང་ན་ཡང་ཁྱེད་ང་ཚོ་ད་ཞིང་པ་འབྲོག་པ་ང་ཚོ་མཐོ་སྒང་གི་ས་ཆ་ལ་མང་ནི་རེད། དེ་ཡིན་དུས་ང་ཚོ་ཚང་མ་གི་ཁྱེད་ཤོག་འགྲོ་མཉམ་རྒྱག་པའི་ལས་ཀ་འདྲ་མཉམ་ཕུད་ལས་དེ་འདྲ་བཟོས་ན་ཁྱེད་མ་འོངས་པ་ལ་ཁྱེད། སྣེ་གཅིག་གི་ཁ་ལག་ཁྱེད་མི་ཡར་བཏང་མ་དགོས་པ་ཁྱེད་ང་ཚོ་མཐོ་སྒང་གི་ས་ཆ་ལ་ཁྱེད་ས་ཆེན་པོ་ཡོད་པ། དེ་ནས་ཁྱེད་ཚོ་གོ་ད་དེ་ཁ་ལ་ཞིང་བཏབ་ཀྱི་ཡིན་ན་དཀའ་ལས་རྒྱག་ན་འབྲས་བུ་མང་པོ་ཐོན་རྒྱུ་ཡོད་ས་ད་ང་རང་ཉིད་ཀྱི་བསམ་གི་ཡོད། དེ་ནས་ང་ཚོ་ཚང་མ་གི་ད་ང་རང་ཉིད་ཀྱི་གཙོ་བོ་མིན་ནོ་ཤོག་རྒྱག་དེ་ནས་ཁྱེད་རྣམ་པ་གི་དེ་ཞོར་ལ་ཁྱེད་ཚོ་གོ་ད་ཤོག་མཉམ་རྒྱག་འགྲོ་གི་ནས་ཡག་པོ་ཡོད་ས་རེད། དེ་ནས་ཡོང་མ་ཚོ་ཅི་དེ་ཧ་ཅང་དཔེ་མ་སྲིད་པ་གི་ད་ཅ་ལག་ཡག་པོ་རེ་ཡིན་ས་རེད་གྲོགས་པོ་ཚོ། ཨ་རག་མི་འཐུང་མཁན་ལ་ཨ་རག་འཐུང་འཛོལ་མེད། ཨ་རག་མི་འཐུང་ནི་མི་ཡག་པོ་རེད། དེ་ནས་ང་རང་ཉིད་ལ་མཚོན་ན་ད་ཙིས་ཙིས་སུ་འཐུང་དགོས་ལ་ཡོང་གི་འདུག་གྲོགས་པོ་ཚོ། དེ་ནས་དེ་རིང་གླིང་ཁ་འདྲ་གཏོང་ནི་ར། ད་བུ་ཆུང་རྒོད་པོ་འདྲ་འཐུང་ནི་བསྡད་ཡོད། དེ་ནས་བུ་ཆུང་རྒོད་པོ་འདྲ་ཡིན་ན་གཟི་ཤོག་ཆེན་པོ་འདྲ་རེད་འདུག་ཐི་ཡ། ཨ་རག་འཐུང་རེས་གཟི་འདྲ་ད་རྫོགས་མ་ཨ་ཤ་གི་མ་ཁི་ད། ཡ་དེ་ནས་བཀྲ་ཤིས་བདེ་ལེགས། ཆི་གི་ཆ་ཚོ་གི་ད་བུ་ཆུང་རྒོད་པོ་ར། ཕ་ངོ་སྤྲོད་གི་དེ་གཟི་ཤོག་ཆེན་པོ་ལ་རེད་ཚོ་ཤེས་དགོས་ལ་རེད་ཨོ་ཁོར་གི་ད། དེ་ཁ་ཤས་ཀྱི་ཨ་རག་འཐུང་དེ་གཟི་འདྲ་ད་བུ་ཆུང་འཐུང་རྒོད་པོ་འཐུང་རེས་གཟི་འདྲ་ད་རྫོགས་ད་ར་ཤེས། གཟི་ཤོག་ཆེན་པོ་ཨ་རག་ལས་ལོག་ཡག་ཨེ། རྫོགས་ལ་ཕ་ཤེས་དགོས་ལ།